རེད། ཉི་ཧོང་ནང་ལོགས་ལ་བོད་པའི་གི་མི་འབོར་དེ་ཉུང་ཤས་ཅིག་རེད་དེ། ཡིན་ནའི་ཉི་ཧོང་ནང་ལོགས་ལ་བོད་པའི་གི་ཆོས་དང་རིག་གཞུང་གི་ནུས་པ་ཟེར་བ་རེད། དེ་ཨིན་སི་པི་རེ་ཤན་ཟེར་བ་རེད། དེ་ཤུགས་རྐྱེན་དེ་ཤུགས་ཆེན་པོ་བཞག་ཡོད་རེད། ཉི་ཧོང་མི་ཚོས་གི་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་ལ་དགའ་མོས་ཞེ་དྲག་བྱེད་དེ་ཡོད་རེད། ལྷག་པར་དུ་གཞས་ཞབས་བྲོ་དེ་འདྲ་ལ་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། སྟབས་ལེགས་པ་ཅིག་ལ་ང་ཚོའི་བོད་པའི་གི་ནང་ལོགས་ལ་བོད་པ་མང་པོ་ཅིག་ཆོས་དང་རིག་གཞུང་སྒང་ལ་མཁས་པ་ཡིན་པའི་སྒང་ལ་ཡང་བོད་པ་འགའ་ཤས་ཅིག་གཞས་ཞབས་བྲོའི་ནང་ལོགས་ལ་སོ་སོ་སོའི་འཚོ་བ་དེ་སྐྱེལ་གྱི་ཡོད་པ་རེད་ནས་བོད་པའི་གཞས་བཏང་ཡས་དང་སྒྲ་སྙན་བཏང་ཡས་དང་གཞས་ཞབས་བྲོ་འཁྲབ་ཡས་དང་དེ་འདྲས་ལ་ཧུར་བརྩོན་བྱེད་མཁན་དེ་འདྲས་མང་པོ་ཞིག་སླེབས་བསྡད་འདུག་ཁོ་ཚོའི་ཡིན་པ་རེད་ནས་མི་མང་པོ་ཞིག་བསླབ་བསྡད་ཀྱི་ཡོད་རེད། ད་ང་ཚོ་རིག་གཞུང་སྲུང་སྐྱོབ་ཀྱི་ནང་ལོགས་ལ་ཆེ་དོན་གཅོད་ལས་ཁུངས་གཅིག་པོ་མ་ཡིན་པའི་གཞན་པ་ག་རེ་ཡོད་རེད་ཟེར་ན། དཔེ་ཆ་པོ་ཏཱ་ལ་ཀོ་ལེཇ་ནང་ལོགས་ལ་ནང་ཆོས་བསླབ་བསྡད་ཀྱི་ཡོད་རེད། ཨ་ནི་ཁ་བ་ཅན་ནང་ལོགས་ལ་བོད་སྐད་དང་ཡང་ནང་ཆོས་དེ་འདྲས་བསླབ་བསྡད་ཀྱི་ཡོད་རེད། དེ་ནང་ད་སྒེར་པ་ཁག་གིས་དཔེ་བཞག་བྱས་ན། ཅིག་དགེ་བསྙེན་ལགས་རེད། ཨ་ནི་ཀུན་བཟང་ལགས་རེད། ཁོ་རང་ཚོས་ཀྱི་བོད་པའི་གཞས་དང་ཞབས་བྲོ་དང་སྒྲ་སྙན་དེ་འདྲའི་བསླབ་བསྡད་ཀྱི་འདུག་འོ་དེ་འདྲའི་སློབ་སྦྱོང་བྱས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོའི་དེ་ད་བྱིས་པའི་གླིང་ཟེར་ལབ་བྱས་བོད་པའི་སློབ་ཕྲུ་གུ་ཆུང་ཆུང་དེ་འདྲས་ད་བོད་པ་གཅིག་པོ་མ་རེད། ཉི་ཧོང་ཡིན་པ་ཅང་འགྲིག་གི་ཡོད་རེད། ཆུང་ཆུང་དེ་འདྲས་ལ་བོད་པའི་གི་སྒྲུང་དེ་འདྲས་བཤད་བྱས་བོད་སྐད་ཐོག་ནས་སྒྲུང་བཤད་བྱས་ཁོ་ཚོར་བསླབ་ཡས་ཀྱི་དེ་འདྲའི་ཐབས་ཤེས་དེ་བྱས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་མི་རིགས་ཅིག་ནས་མི་རིགས་ཀྱི་ཨའི་ཌེན་ཊི་ཊི་ལ་རང་ངོ་རྟགས། ངོ་རྟགས་དེ་ད་ང་ཚོ་གི་ཧིས་ཊི་རི་ལ་ཌི་པེན་ཌི་ཆགས་དགོས་རེད་བ། གནའ་སྔ་མོ་ནས་མར་དར་ཤག་བྱས་ཙང་འདི་ང་རང་ཚོ་གི་ཅིག་ད་ད་ལྟ་གི་གནས་སྟངས་དེ་ལ་ཉེན་ཁ་ཆེན་པོ་དེ་ལ་སྲུང་སྐྱོབ་མ་བྱེད་ན། ཨ་ནི་ད་གཏམ་དཔེ་ལ་སོང་ན་ར་ཡིན་པས་ལུག་ཡིན་ངོ་མ་ཤེས་ན་ར་མ་ལུག་འདྲ་ཆགས་བསྡད་ན། སུ་གང་ཞིག་ཨ་ནི་ཡ་བྱེད་མཁན་རག་གི་མ་རེད། རོགས་པ་ཡ་རག་གི་མ་རེད། ཨ་ནི་རིག་གཞུང་འདི་ཉམས་ཡ་ལ་མ་ཉམས་ཡ་དང་དུས་ཚོད་འགོར་གི་མ་རེད། ཨ་ནི་ཀྲོ་ཀོ་ཁོ་རང་ནང་ལོགས་ལ་བཀྲ་ཤིས་བདེ་ལེགས་ཟ་ཁང་ཅིག་ཡོད་དུས་ཚོད་ཡོད་རེད། དེའི་ནང་ལོགས་བོད་པ་ཚོ་ཕར་ཚུར་འཛོམས་ཡས་དེ་འདྲས་ལ་ཡང་ང་ཚོ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། བོད་ཟས་ངོ་སྤྲོད་བྱེད་དུས་ཙམ་པ་ཁོ་ཚོས་དེ་ནང་ལོགས་ལ་བྱེད་བསྡད་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ཡང་བོད་པ་གཞན་པ་དེ་འདྲས་གཞོན་སྐྱེས་ཡང་དེ་སྐལ་ལྡན་ལགས་རེད། མཁས་གྲུབ་ལགས་རེད། ཁོ་རང་ཚོ་ཞལ་ལག་བཟོ་ཡས་སྐོར་ལ་མཁས་པ་ཞེ་དྲག་ཡོད་རེད། ཁོ་ཚོ་རིགས་དེ་ཚོ་ཡིན་པ་རེད་ན་ཟ་ཁང་ཁག་དེ་འདྲའི་ནང་ཆེ་ཁག་ནང་ལོགས་ལས་ཀ་བྱས་བྱས་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། དེ་ཚོ་བོད་པ་ཚོ་ཅིག་གི་ནང་ཆོས་བསླབ་ཡས་རེད། བོད་སྐད་བསླབ་ཡས་རེད། ཡང་ཅིག་གི་གཞན་པ་གི་སྨན་ཞབས་ཀྱི་ལས་ཀ་རེད། ཨ་ནི་ཅིག་གི་ཟ་ཁང་དང་དེ་འདྲའི་གི་ནང་ལོགས་མགྲོན་ཁང་དེ་འདྲ་ལས་ཀ་བྱས་ནང་ལོགས་ལ་ལས་ཀ་ཚང་མ་ཅིག་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་ལོ། ཟ་ཁང་དེ་ཟིན་པའི་དམིགས་ཡུལ་དེ་གཙོ་བོ་འདི་རེད། ད་ང་ཚོ་ཉི་ཧོང་ནང་ལ་ཡ་བོད་དོན་གྱི་སྐོར་ལ་ཡ་ཧ་གོ་མཁན་དང་རྒྱུས་ཡོད་མཁན་དཔེ་མི་སྲིད་པའི་ཉུང་ཉུང་། ད་ག་ནང་བཞིན་གྱི་དེ་འདྲའི་གོ་རྟོགས་སྤེལ་ཡག་གི་ཆེད་དུ་ཨ་ནི་དེ་སེ་ཐོག་མར་དམིགས་ཡུལ་དེ་འདྲའི་བཟུང་བྱས། ཨ་ནི་ཉི་ཧོང་མི་ཟེར་དུས་ག་ལ་ཁ་ལག་ཟ་ཡག་གི་དཔེ་མི་སྲིད་དགའ་བོ་དེ་འདྲ་རེད་ཤག་དེ་ཡིན་དུས་ག་ལ་ཁ་ལག་བོད་པའི་ཁ་ལག་དེ་འདྲའི་ཞིམ་པོ་བཟོ་ཡག་གི་ཐབས་ཤེས་བྱས་བྱས་དེ་ཉི་ཧོང་མི་ལ་ཡ་སྤྲད་བྱས། དེའི་བརྒྱུད་ནས་ཨ་ནི་ང་ཚོ་བོད་པའི་གི་སྐོར་དེ་ཁོང་ཚོ་ལ་ཡ་གོ་རྟོགས་སྤེལ་ཡག་དེ་འདྲས་གཙོ་བོ་དམིགས་ཡུལ་བཟུང་བྱས། ཐོག་མ་དེ་འདྲས་ཞིག་འགོ་བཙུགས་པ་ཡིན། ཅོག་ཙེ་གཅིག་ཐོག་ལ་ཡ་ང་ཚོ་གི་བོད་གཞུང་སྐུ་ཚབ་དོན་གཅོད་ཀྱི་ཁྱབ་བསྒྲགས་ཀྱི་ཤོག་བུ་དང་། ད་ག་ནང་བཞིན་གྱི་ང་ཚོ་ཟ་ཁང་ནང་ལ་ཡ་ཨ་ནི་བོད་དོན་སྐོར་ལ་ཡ་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། འོ་དེ་གས་དེ་ཚང་མ་ལ་ཁྱབ་བསྒྲགས་དེ་གས་ཚང་མ་ལ་ཁོ་རང་ཚོ་ལ་ཡ་མགྲོན་པོ་གསར་པ་སླེབས་མཁན་ཚང་མ་ལ་ཁོ་རང་ཚོ་ཡ་ང་ཚོ་དེ་འདྲའི་ལས་འགུལ་སྤེལ་གྱི་ཡོད། ང་ཚོ་བོད་པ་ཟེར་དེ་ག་ལ་དེ་འདྲས་རེད་ཟེར་ཁོ་རང་ཚོ་ལ་ཡ་ད་མགྲོན་པོ་ཚང་མ་ལ་བཀྲམ་གྱི་ཡོད་རེད་བ། དེ་སོང་ཙང་དེ་འདྲས་ཡིན་དུས་ག་ལ་ཁོ་ཚོ་ཡང་གཅིག་གཅིག་ལ་ཕར་དེ་འདྲས་སྐད་ཆ་བཤད་བྱས་བོད་པ་དེ་འདྲས་རེད་ཤག་གནས་སྟངས་དེ་འདྲས་ལབ་བྱས་དེ་འདྲས་གཅིག་གཅིག་ལ་ཕར་ལ་འགྲེལ་བཤད་བརྒྱབ་བྱས། དེ་སོང་ཙང་དེ་འདྲས་ཀྱི་མགྲོན་པོ་མང་རུ་འགྲོ་དུས་ག་ལ་ཨ་ནི་ཏིས་ད་ཕན་ཐོགས་ག་འདྲས་ཡོང་གི་ཡོད་མེད་དེ་ཧ་གོ་གི་མེད་དེ། མང་པོ་ཅིག་ལ་ཡང་ང་ཚོ་གི་བོད་པ་ཟེར་དེ་གནས་སྟངས་དེ་འདྲས་རེད་ཟེར་ཁོ་ཚོ་ལ་ཤོག་བུ་བཀྲམ་ཡ་དང་དེ་གས་དེ་ང་ཚོ་གང་ཐུབ་ཐུབ་ཞུ་གི་ཡོད། ཡིན་ན་ཡང་ཕན་ཐོགས་ག་ཚོད་ཞུ་གི་ཡོད་ན་བསམ་གྱི་དེ་ངས་དམིགས་བསལ་གྱི་ཞུ་ཐུབ་མི་འདུག་ཡིན་ན་ཁྱབ་བསྒྲགས་དེ་མང་པོ་ཞིག་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག་ལགས། དངོས་གནས་བྱས་ན་ད་ལྟ་ང་ཚོ་བོད་པའི་ཟ་ཁང་ཟེར་གཅིག་མ་ཞིག་ཡོད་མ་རེད་བ། མང་པོ་ཡོད་ན་ཡག་པོ་རེད་བསམ་གྱི་འདུག་ངའི་བསམ་པ་ལ། གང་ཡིན་ཟེར་ན་ད་ ད་ལྟ་ང་ཚོའི་ཟ་ཁང་གཅིག་གིས་མི་100ལ་མ་གཞི་ཁྱབ་བསྒྲགས་བྱེད་ཐུབ་པ་མེད་ན་ཟ་ཁང་10ཡོད་ན་100བྱས་པ་10་1000ལ་ཕན་ཐོགས་རེད་བ། ཨ་ནི་ཁོ་ཚོས་དཔེར་ད་ལྟ་ང་ཚོའི་ཉི་ཧོང་ནང་ལོགས་ལ་ཡ་བོད་པའི་ཟ་ཁང་ང་ཚོ་ད་ལྟ་ང་ཚོ་གཅིག་མ་ཞོག་མ་རེད་བ། ནེ་པ་ལི་གི་ཟ་ཁང་དཔེ་མི་སྲིད་མང་པོ་ཡོད་རེད། ད་ས་ཆ་ག་བ་ག་ས་རེད། ད་ཁོ་ཚོའི་གི་ཟ་ཁང་ནང་ལོགས་ལ་ཡ་མོག་མོག་དང་ཐུག་པ་དང་ང་ཚོ་བོད་པའི་གི་རླུང་རྟ་དང་ད་ག་ནང་བཞིན་ཤམ་བུ་དེ་ཚང་མ་ཁོ་ཚོའི་གི་ཟ་ཁང་ཕལ་ཆེ་བ་ལ་ཡོད་རེད་ད། འདི་ཡིན་དུས་ག་ལ་ཉི་ཧོང་གི་མགྲོན་པོ་དེ་གས་དེ་བོད་པའི་ཟ་ཁང་ལ་ཨ་ནི་མོག་མོག་དེ་ཐོན་དུས་ཨོ་དེ་ན་ལ་བལ་ཡུལ་གྱི་ཁ་ལག་ནེ་པ་ལི་གི་ཁ་ལག་འདུག་བ་ཁོ་ཚོས་ལབ་ཀྱི་འདུག་གང་ཡིན་ཟེར་ག་ལ་མོག་མོག་དང་ཐུག་པ་དེ་ཁོ་ཚོས་ཧ་གོ་གི་རེད་བ། ང་ཚོས་ད་ཉམས་ཚ་ཐོབ་རྒྱ་ཉམས་ཚ་གློ་བུར་ཐོབ་རྒྱ་ལ་ང་ཚོས་ཀྱི་ད་འདི་ནེ་པ་ལི་གི་ཟ་ཁང་མོག་མོག་ཁ་ལག་མ་རེད། བོད་པའི་ཁ་ལག་རེད་ལབ་དེ་བོ་མི་འདུག་ག་ལ་ང་ཚོ་བོད་པ་ལ་ཡང་དེ་འདྲའི་ཁ་ལག་ཡོད་རེད། བྱས་ན་མོག་མོག་ཟེར་དེ་བོད་པའི་གི་ཐ་སྙད་རེད། ཁོ་ཚོ་འགྲེལ་བཤད་རྒྱག་རྒྱུ་ཐུག་པ་ཟེར་དུས་ག་ལ་ང་ཚོ་བོད་པ་རང་གི་ཐ་ཞབས་ཞུ་ཐུག་པ་ཐུག་པ་མི་ཟེར་གི་ཕར་ཚུར་ཐུག་པ་འོ་འདི་རེད་དོ་བ། ཉི་མ་ངོ་མ་དེ་ཡིན་དུས་ག་ལ་ཐུག་པ་ཟེར་དུས་ང་ཚོ་བོད་པ་རང་གི་རེད། རླུང་རྟ་འདི་གས་དེ་ང་ཚོའི་རེད། ཁོ་ཚོ་འགྲེལ་བཤད་རྒྱག་རྗེས་ཁོ་ཚོས་གཞི་ནས་ཨ་ནི་དྲ་རྒྱ་ཐོག་ལ་ཡ་འཚོལ་ཞིབ་བྱས་རྗེས་ཨ་ནི་ཁོ་ཚོས་གི་ད་དེ་སི་དེང་སང་ང་ཚོའི་ཟ་ཁང་ནང་སླེབས་མཁན་མགྲོན་པོ་མང་ཆེ་ཁོ་ཚོ་གོ་ཚུགས་ཀྱི་ཡོད་རེད། འདི་སོང་ཙང་ཟ་ཁང་གཅིག་མ་ཞིག་མེད་དུས་ག་ལ་དེ་སི་ང་ཚོའི་བོད་པའི་སྐོར་ལ་ཡ་ཁ་ལག་ཡིན་ནའི་དེ་འདྲའི་སྐོར་ལ་དེ་སི་ཁྱབ་སྤེལ་ཧ་གོ་ཡ་ཅིག་ཉུང་ཉུང་རེད། ངའི་བསམ་པ་ལ་མང་པོ་ཡོད་པ་ཡིན་ན་ཨ་ནི་ཚང་མས་གི་ཧ་གོ་གི་རེད་བསམ་གྱི་འདུག། ནེ་པཱལ་དང་བོད་པའི་གི་ས་མཚམས་ལ་ང་ཚོ་གི་ཆུང་ཆུང་སྐབས་ལ་ད་ཨ་མའི་གི་ཁ་ལག་ལ་སྨན་སྣ་གཡེར་མ་ལ་སི་པན་བཅོས་ཏེ་སི་པན་དེ་དཔེ་མི་སྲིད་ཀྱི་ང་དགའ་བོ་ཡོད། འདི་སི་པན་དེ་བེད་སྤྱོད་བཏང་བྱས་ཇ་པན་གྱི་མི་དེ་ཚོ་ལ་ཅིག་ཁ་ལག་འདྲ་སྤྲད་དགའ་བོ་རེད་ཅེས་བཟོ་ཐུབ་ན་ཡག་པོ་འདུག་བསམ་བྱས་དམིགས་ཡུལ་འཁྱེར་བྱས་ཨ་ནི་ལོ་3གྱི་སྔོན་ལ་དེ་ད་ལྟ་ཨ་མ་ག་རེ་ཟེར་ང་ཚོའི་བོད་པའི་གི་ཨ་མ་ཅིག་ཨ་མ་ཨ་མའི་གི་ཨ་མ་ཅིག་ཨ་མ་ཀ་རི་རེ་སི་ཊོ་རན་ཟེར་ཞིག་བཙུགས་པ་ཡིན་ལགས། ཞབས་ཆ་ཆ་བར་དུ་ལོ་13་14འགོར་སོང་། འདི་ཡང་དཔེ་མི་སྲིད་མགྱོགས་པོ་ཅིག་ཆགས་ཐུབ་པ་སོ་སོའི་རླུང་རྟ་འདྲ་བོ་རྒྱུགས་རེད་བསམ་གྱི་འདུག་དངོས་གནས་བྱས་པ་ཡིན་ན་ལོ་30་40ལ་ཡང་ཆགས་ཐུབ་ཀྱི་མ་རེད། བྱས་ཙང་ང་ཤོཊ་ཀཊ་འདི་ཁྱོན་ནས་མི་འདུག་དེ་ཤེས་ཀྱི་ཡོད་ན་ལམ་སང་ཤེས་ཀྱི་འདུག་མ་ལབ་པ་གཏིང་ཟབ་པོ་སྦྱང་ཡས་ཅིག་ག་རེ་ཡིན་མིན་དེ་ལས་ཀ་ག་རེ་ཡིན་ན་གཅིག་པ་མིན་འགྲོ་བསམ་གྱི་འདུག་རྒྱུད། སོ་སོ་གང་ལ་འགྲོ་དགོས་བསམ་པ་ཡིན་ན། གང་ལ་འགྲོ་ཡའི་སྔོན་ལ་མི་ལ་སཔོ་ཊི་ཡག་པོ་བྱེད་དེ་གལ་ཆེན་པོ་རེད། སཔོ་ཊི་ཡག་ཐག་ཆོད་བྱས་པ་ཡིན་ན་སོ་སོ་གང་ལ་ཆགས་དུས་ཙམ་པ་སོ་སོ་ལ་ལས་ཀ་བྱེད་གཅིག་པ་གཅིག་རྐྱང་རེད་ཤག་སོ་སཔོ་ཊི་མ་བྱས་པ་བྱས་གཅིག་ཊེག་ནིག་འདྲ་བོ་འཁྲབ་ཡས་དང་གཅིག་ཁ་མཁས་པོ་བྱས་དེ་ཤོཊ་ཀཊ་བྱེད་ཡོད་དེ་ཚགས་ཚུད་པོ་ཆགས་མི་འདུག་ལྟ་དུས་ཙང་ང་རང་ཉམས་མྱོང་ལ་དེ་མ་བྱས་གཅིག་པ་མེད། ལས་ཀ་ག་རེ་ཡིན་ན་གོ་ག་རེ་མེད་ག་བ་ཡིན་ན་གཅིག་པ་མེད་ན་བསམ་མཚན་མོ་ཡིན་ན་ད་རང་རེད། ཉི་ཧོང་ལ་ཡིན་ན་ཟ་ཁང་བཟོ་དགོས་ཏེ། ཨ་ནི་ང་ལ་ནང་མི་མང་པོ་བྱས། ཨ་ནི་ཉི་ཧོང་ལ་ཕྱི་ལོགས་ལ་ཟ་མ་མང་པོ་འགྲོ་ན་ཡང་གོང་དེ་སུ་ཆེ་བ་བྱས། དེ་གཅིག་དམིགས་ཡུལ་བྱས། ཨ་ནི་སོ་སོ་ལ་ཟ་ཁང་ཡོད་ན་ནང་མི་ལ་སོ་སོ་ཁ་ལག་བཟོས་ཁོ་སོ་སོ་ཁ་ལག་སྤྲད་ན་དེ་དམིགས་ཡུལ་གཅིག་བྱས། ང་དེ་ལ་དམིགས་ཡུལ་གསུམ་འདྲ་བོ་ཡོད། ཨ་ནི་གཉིས་པ་དེ་ང་རང་གི་ཟ་ཁང་དེ་ནང་ལ་ག་ཚོད་ཐུབ་ཐུབ་བོད་པ་གི་ཁྱད་ཆོས་འདྲ་བོ་ཅིག་ཡོང་ཡ་དེ་རེ་བ་བརྒྱབ་ཡིན། ག་ལབ་ན་མི་དེ་ཚོ་ཡོང་འདི་ན་བོད་པ་ཁ་ལག་ཨ་འདྲ་ར། ཨ་ནི་ཁང་པ་ནང་ལ་ཅིག་བཟོ་ལྟ་དང་རྣམ་པ་ཏོག་ཏོག་ཨ་འདྲ་ར་བསམ་ཡ་ཅིག་ཡིན་ན་ཡང་ཨ་ནི་བོད་པ་གི་གནས་སྟངས་དེ་ཁ་ལག་ཟ་ཁ་ལག་ཟ་ཟ་བྱེད་དགོས་ར་ཡང་ཉམས་ཏིས་ཏིས་ཧ་གོ་ཡ་དེ་ཨ་ནི་ང་རང་དམིགས་ཡུལ་གཉིས་པ་འདྲ་བོ་ཅིག་ཨ་ནི་དམིགས་ཡུལ་གསུམ་པ་དེ། ཨ་ནི་ང་ཚོ་བོད་ཀྱི་ཟ་མ་ད་ཞེ་པོ་དེ་འདྲ་རྒྱ་ཆེན་པོ་ཡག་པོ་ད་ཡིན་ཅིག་ག་འདྲ་སེ་འགྲོ་འགྱོ་དེ་ང་ཧ་གོ་མི་འདུག་ཡིན་ནའི་ང་ཚོ་བོད་པ་ལ་རིག་གཞུང་ཡག་པོ་དེ་འདྲ་དངོས་གནས་ཡོད་རེད་བསམ་གི་ང་ཡིད་ཆེས་ཡོད། ཨ་ནི་ཁ་ལག་མཉམ་དུ་བོད་པ་གི་རིག་གཞུང་དེ་ངོ་སྤྲོད་ཅིག་བྱས་ན་དེ་ཡག་པོ་ཡོད་རེད་དྲན་གི། དེ་ནས་ཁ་ཤས་ཨ་ནི་རིག་གཞུང་ཡག་པོ་ཡོད་པ་ལ་ལྟ་ན་ཁ་ལག་ཟ་ག་ཡོང་བ་འདྲ་བོ་དང་དེ་དེ་གཅིག་ལ་གཅིག་བརྟེན་འདྲ་འདྲ་ཨ་འདྲ་བྱས་ན་ཡག་པོ་མེད། དེ་འདྲའི་གི་ཐོག་ལ་བསམ་བློ་བཏང་ཨ་ནི་ངས་ཟ་ཁང་དེ་ཕྱེ་ཡ་དང་། ཚོང་ཁང་མ་ཕྱེ་ཡ་དང་ཟ་ཁང་ཕྱེ་ཡ་དང་ཡང་ན་ཅིག་གཞན་པ་འདྲ་བོ་མ་ཕྱེ་ཡ་ཟ་ཁང་ཕྱེ་ཡ་འདྲ་བོ་དེ་ང་དང་པོ། Basic, I have three aims. ང་ད་ལྟ་དེ་ Taste of Tibetan in Japan ཧ་ཅོ་ཅི་དེ་ལ་ཨ་ནི་མོག་མོག་ཅི་ཐེན་ཐུག་ཅི་ཨ་ནི་ཤམ་རི་ཨ་ནི་ཐེན་ཐུག་ངོ་མ་ fry ཐེན་ཐུག་དེ་བཞི་མ་གཏོགས་གཞན་པ་སྐད་བཟོ་གི་མེད། ང་མི་གཅིག་ར་ཨ་ནི་མང་པོ་མང་པོ་བཏང་ན་ཡང་ཁ་ལག་མང་དྲགས་ཡ་ཁོ་ལི་ཊི་དེ་ཁྱུར་ཁྱུར་འགྲོ་ན་ཡག་པོ་མི་འདུག་ཉུང་ཉུང་ཅིག་སྟབས་བདེ་བོ་ཅིག་སོ་སོ་མི་གཅིག་གི་ཡག་པོ་ཁུབ་རྒྱུ་ཨ་འདྲ་ཅིག་ད་ལྟ་ཡིན་ན་ཨ་ནི་ངས་དེ་ཨ་ནི་ཉི་མ་རྟག་པར་ཞིག་དགོས་ཤེས་གི་མེད། ཨ་ནི་གཟའ་ཉི་མ་མ་གཏོགས། ཨ་ནི་དེ་ལ་ལྟ་ན་མི་ཧ་ལ་བོར་ཉི་ཧོང་ཡང་ཉི་ཧོང་གི་ལུང་པ་དེ་ལུང་པ་བོད་པ་གི་རིག་གནས་དང་ལ་རིག་གནས་ཡོད་ར། དེ་ལ་ཁལ་ཆར་ལ་དགའ་བོ་བྱས་ནས་མང་པོ་ཡོད་རེད། བོད་པ་ལ་ དེ་འདྲ་བྱེད་དུས་དེ་ཡག་པོ་དྲན་གི། ག་ལབ་ན་ཁོ་རང་ཚོ་ས་ཆ་ཐག་རིང་པོ་ཡིན་ན་ཉི་ཧོང་མི་དེ་ཚོ་ལམ་སང་ཨིན་ཊར་ནེཊ་ནང་སར་ཆི་བྱས། ཨོ་དེ་ས་ཆ་དེ་བ་ལ་དེ་འདྲ་ཅིག་ཡོད་རེད། ཡིན་གཅིག་མིན་གཅིག་ཅིག་ཐོག་མ་ཅིག་ལ་འདྲ་ཅིག་ལྟ་དེ་འདྲ་ཅིག་ཨ་ནི་ལོ་ཀལ་མི་ཡོང་གི་འདུག་ཨ་ནི་གཙོ་གཙོ་ཆེ་ང་ཚོ་བོད་པ་ལ་དབྱིངས་ཡོད་ན་དང་དགའ་ནི་གི་མི་དེ་ཚོ་མང་པོ་ཡོང་གི་འདུག་ཇ་པན་ལ་ཡ་ད་ལོ་4་ཙམ་འགྲོ་གི་ཡོད་རེད། སྤུ་གུ་ཆུང་ཆུང་གི་དོན་དག་ལ་ཡ་བོད་ཡིག་དང་བོད་སྐད་ཡིན་དེ་བསླབ་ཡག་གི་ཚོགས་པ་བཟོ་འདྲ་ཆུང་ཆུང་ཅིག་ཡོད་རེད། འདི་ནང་ལ་ཨ་ནི་ང་དང་བླངས་བྱས་བྱས་རོགས་པ་བྱེད་ཀྱི་ཡོད། ཨ་ནི་ང་བོད་ཡིག་རང་ད་ཞེ་དྲག་ང་བསླབ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཆུང་ཆུང་སྒང་ལ་བོད་པའི་སློབ་གྲྭ་ཏོག་ཙམ་ཞིག་ཕྱིན་མེད་ཙང་རེད་པ། མང་ང་དབྱིན་ཇིའི་སློབ་གྲྭ་ཕྱིན་རེད་པ། ཚོགས་པའི་དེ་མིང་ལ་ཡ་སྤྱི་པའི་རིང་ཟེར་གྱི་རེད། ཚོགས་པ་ནས་གཅིག་བྱེད་དགོས་བསམ་ཡ་འདི་སེམས་འདི་དཔེ་ང་ཚོ་སེམས་ཤུགས་ཞེ་དྲག་ཡོད་རེད་པ། སྤུ་གུའི་དོན་དག་ལ་ཡ་བོད་པའི་རིག་གཞུང་མ་བརླག་རོགས་བྱེད་ན་བསམ་བྱས་ཡང་གང་ཐུབ་ཐུབ་བྱེད་མཁན་དྲུག་ཡོད་རེད། ད་གལ་ཆེ་ཤོས་དེ་སྤུ་གུའི་ཕ་མ་རེད་པ། ཕ་མས་ཧུར་ཐག་བྱས་བྱས་ཧུར་བྱས་བྱས་ཨ་ནི་ཁྲིད་མ་ཡོང་ན་ཨ་ནི་ཚར་བ་རེད་པ། སྤུ་གུ་ནི་སྤུ་གུ་ང་འགྲོ་གི་མེད། ང་རྩེད་མོ་རྩེ་ནང་ལ་བསྡད་ཀྱི་ཡིན་ཟེར་གྱི་རེད། མི་ཤེས་བོད་ཡིག་སྦྱང་ག་འགྲོ་གི་ཡིན་ང་ཟེར་གྱི་མ་རེད་པ། བོད་སྐད་བསླབ་ཡིན་ནའི་ལས་ད་ག་མ་བསླབ་བྱས་ཨུ་ཚུགས་བྱས་བྱས་མ་བསླབ་བྱས་འདི་ནང་ལ་རྩེད་མོ་རྩེ་ཡ་གེམ་མི་འདྲ་མང་པོ་བཟོས་བྱས་སྤུ་གུ་ལ་ཡ་མགོ་སྐོར་བཏང་གིན་བཏང་གིན་བསླབ་ཡ་བཟོས། ཨ་ནི་མ་ང་ཁ་ལག་ར་བཟོས། སྤུ་གུ་ནི་བོད་པའི་སྤུ་གུ་ཡིན་ན་རེད། སུ་ཡིན་ན་ལས་མི་སྐྱེས་ནས་མོག་མོག་དགའ་པོ་བྱེད་འདུག་ཨ་ནི་ང་ཚོས་མོག་མོག་ཁ་ལག་ར་བཟོ་ག་བྱེད་ག་བྱས། ཨ་ནི་ཡང་ཁོ་རང་ཚོ་སྤུ་གུའི་འཁྲུངས་སྐར་གྱི་སྐྱེས་པའི་ཉིན་མོ་དེ་ལ་བར་ཐི་ཌེ་གི་པར་ཊི་སོགས་གཞས་ར་བོད་སྐད་ཐོག་གཞས་བཏང་ག་བྱས། འོ་ཡིན་དུས་བྱས་བྱས་དཔེར་ན་ཆ་བཞག་ན་ག་རེ་ཟེར་བ་ནི་དགུ་ཐུག་སྐབས་ལ་ཡ་དགུ་ཐུག་བཟོ་ག་བྱས། ལོ་གསར་སྐབས་ལ་ཁ་ཟས་དྲག་ག་བྱས། ཨ་ནི་མཉམ་དུ་བོད་པའི་ལུགས་སྲོལ་འདི་ཨ་ནི་མིས་བསྟན་ཡ་སྦྱང་ཡ་དོན་དག་རེད། ངས་ཟེར་གྱི་ཡོད། ཕ་མ་ལ་ཡ་བྱུང་ན་མགོ་སྐོར་བཏང་ནས་ནས་ལས་ཁྲིད་ཕེབས་རོགས་གནང་ལབ་ཀྱི་རེད་པ། སྤུ་གུས་ང་བོད་པའི་རིག་གཞུང་བརླག་ས་རེད། ང་བོད་ཡིག་སྦྱང་གི་ཡིན་ལབ་ཀྱི་མ་རེད་པ། སྤུ་གུས་ཕ་མས་མགོ་སྐོར་བཏང་ནས་ནས་རེད། ངས་རྔན་པ་ངས་ཏོག་ཙམ་རྔན་པ་སྤྲད་དགོས་ལབ་ཀྱི་ཡིན་ན་རེད། ག་འདྲ་ཟེར་ནས་ལས་ཚོ་ཁྲིད་ཡོང་གི་རེད་པ། གཅིག་ཁྲིད་སླེབས་སོང་ན་ང་ཚོ་ག་རེ་ཡིན་ནའི་ལ་ཁོ་དོན་དག་འགྲུབ་བསྡད་ཀྱི་རེད་པ། ཨ་ནི་ཁོ་སེམས་ལ་ཡ་རྗེས་མ་ཆེན་པོ་ཆགས་ནས་ལ་ང་བོད་ཡིག་དང་བོད་སྐད་ད་ཞེ་དྲག་ཤེས་མ་སོང་། དེ་བྱས་ནས་ལས་བོད་པའི་གཅིག་གི་རིག་གཞུང་དང་སོ་སོ་བོད་པ་ཡིན་པའི་གཅིག་སྣང་བ་རབ་དེ་སྤོབས་པ་རབ་དེ་སྐྱེ་རོགས་བྱས་ན་བསམ་བྱས་ནས་འོ་ཡིན་དེ་བྱེད་རོགས། རེད། ང་ཚོས་དེ་དོན་གཅོད་ལས་ཁུངས་ཐོག་ནས་ཡིན་པར་ན་ཆོས་དང་རིག་གཞུང་སྤྱི་བཏང་བ་དེ་ང་ཚོའི་ལས་འགུལ་དེ་ཤུགས་ཆེ་ཆེ་ཆབ་སྲིད་ཀྱི་ལས་འགུལ་དེ་རེད། ཉི་ཧོང་དང་ཉི་ཧོང་མི་མང་ལ་བོད་དོན་གྱི་གནས་ཚུལ་དེ་གསལ་བཤད་ཡག་པོ་བྱས་དེ་ང་ཚོའི་འགན་ཆེན་པོ་ཆགས་བསྡད་ཡོད་རེད། ད་ཆོས་དང་རིག་གཞུང་དང་འབྲེལ་བའི་གི་ལས་ཀ་དེ་ང་ཚོས་ག་ལ་ག་ཚོད་ཅིག་སྤེལ་བསྡད་ཡོད་རེད། དེ་གང་ཡིན་ཟེར་ན། ཉི་ཧོང་ནང་ལོགས་ལ་ཡིན་པར་ན་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་ཞེ་དྲག་རེད། ཁོང་ཚོས་དགའ་མོས་བྱེད་མཁན་ཤུགས་ཆེན་པོ་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བའི་ལམ་དང་ཨ་ནི་ད་ལྟའི་སྤུ་གུ་ཆུང་ཆུང་ལ་སློབ་སྦྱོང་སྤྲད་སྟངས་དང་ཅིག་ཡོད་ར། དེ་ཚོའི་ད་ང་ཚོས་ཁོང་ཚོས་གི་དཔེ་ལྟ་ཡ་དེ་དགའ་མོས་ཞེ་དྲག་བྱས་བསྡད་ཀྱི་ཡོད་རེད། སྟོན་ཀའི་ནང་ལོགས་ལ་ད་སྤྱི་ཟླ་8་པ་9་པ་10་པ་དེ་ཚོའི་རིགས་ཟླ་བ་གསུམ་གྱི་ནང་ལོགས་ལ་ཨ་ནི་རེས་གཟའ་སྤེན་པ་རྟག་པར་རེ་བཞིན་བོད་སྐད་ཅིག་བསླབ་ཀྱི་ཡོད་རེད། ད་བོད་སྐད་དེ་བོད་སྐད་གཅིག་པོ་མ་ཡིན་པའི་གི་བོད་པའི་གི་མཉམ་པོ་ལ་དེ་དང་མཉམ་པོ་ལ་བོད་པའི་གི་རིག་གཞུང་དང་ཆོས་ཀྱི་སྐོར་ལ་འགྲེལ་བཤད་དེ་འདྲའི་མང་པོ་བརྒྱབ་བསྡད་ཀྱི་ཡོད་རེད། དེ་མང་པོ་ཅིག་གིས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གི་ཐོག་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཕན་ཐོགས་པོ་ཞེ་དྲག་འདུག་ཟེར་བྱས། ཁོ་ཚོས་གི་འདི་ལ་མཉམ་ཞུགས་བྱེད་མཁན་དཔེ་མང་པོ་རེད། ཟླ་ཉིན་ལོ་ལ་ཡིན་པར་མི་30་40་ཙམ་ཞིག་འདུག་བྱས་མཉམ་ཞུགས་བྱས་བསྡད་ཡོད་རེད། ཡིན་ནའི་བོད་པའི་དོན་གཅོད་ལས་ཁུངས་ཀྱི་ཟླ་བ་གསུམ་རིང་ག་འདི་སློབ་ཁྲིད་བྱས་བྱས་འདིའི་རྗེས་ལ་མཇུག་སྐྱོང་འདི་ང་ཚོ་བོད་པའི་གི་སྒེར་གྱི་མི་དེ་འདྲའི་ད་དཔེ་བྱས་ན་པོ་ཏཱ་ལ་རེད། ཁ་བ་ཅན་རེད། ཁོ་རང་ཚོས་གི་འདུག་བྱས་གནང་བསྡད་ཀྱི་ཡོད་རེད། ང་ཚོ་མི་གཉིས་དང་ཞེ་དྲག་ཉི་ཧོང་གཅིག་བྱས་འདི་རེད། ཨ་ནི་བོད་ཀྱི་རིག་གཞུང་དང་ནང་ཆོས་གཅིག་པོ་ལ་ཐོག་གི་ནང་ཆོས་གཅིག་པོ་ལ་ལས་ཀ་བྱེད་འདོད་འདུག་ཨ་ནི་དེ་ང་ཚོས་བྱུང་ན་ཆུང་སེན་ཊར་སོར་ཆོས་ཚོགས་སོར་སེན་ཊར་སོར་ཆུང་ཆུང་བཙུགས་པ་རེད། པོ་ཏཱ་ལ་བཙུགས། ཨ་ནི་དེ་ནས་སློབ་ཕྲུག་ཚོ་ལ་ཉིན་ལྟར་ཅིག་བསླབ། དེ་ནས་ཨ་ནི་དེ་འདྲ་ཙམ་ཆོས་ཚོགས་སོར་ཆགས་ནས་ཕྱི་ལོ་1998་ནས་ད་བར་ལ་འདི་ཙམ་བསྡད་པ་རེད། མཁྱེན་གསལ། ང་ཚོའི་སློབ་སྦྱོང་བྱེད་མཁན་མི་དེ་ཚོ་ཚང་མ་ལས་ཀ་བྱེད་མཁན་དང་། ད་སློབ་ཕྲུག་ཟེར་རང་ཞིག་ཡོད་མ་རེད། ལས་ཀ་བྱེད་མཁན་མི་དཀྱུས་མ་དེ་འདྲ་རེད་ཕལ་ཆེ་བ། དེ་ཡིན་ཙང་ཁོང་ཚོ་ལས་ཀ་ཚར་ནས་ཆུ་ཚོད་6་པ་རྗེས་ལ་ཨ་ནི་སློབ་སྦྱོང་བྱེད་ག་ལ་ཡོང་གི་ཡོད་རེད། ཆོས་བྱེད་ག་ལ་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོ་གཟའ་ཟླ་བ་ནས་པ་སངས་བར་ལ་ཉི་མ་རེ་སློབ་ཚན་རེ་རེ་ཆུ་ཚོད་6་ཕྱེད་ཀ་ནས་8་པ་བར་ལ་ཆུ་ཚོད་གཅིག་ཕྱེད་ཀ་ཡོད་རེད། ཨ་ནི་གཟའ་ཉི་མ་དང་གོ་མེད། གཟའ་སྤེན་པ་དང་ཉི་མ། ཨ་ནི་མི་ཚོ་སྤྱི་བཏང་ཚང་མ་གུང་སེང་རེད་བ། ཕལ་ཆེ་བ་གུང་སེང་རེད་བ། ལས་ཁུངས་གུང་སེང་ཙང་ང་ཚོའི་དེ་ལ་ཨ་ནི་སློབ་ཚན་ཉི་མ་རེ་སློབ་ཚན་བཞི། ལྔ་མ་བཞི། ཆུ་ཚོད་11་ནས་དགོང་དག་ཆུ་ཚོད་8་པ་བར་ལ་དེ་འདྲ་བྱས་ནས་སློབ་ཚན་བཞི་བྱས་ནས་བསླབ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ད་ཕལ་ཆེར་ཉི་མ་ཉིན་ལྟར་ཞིག་ལ་ལས་ཀ་བྱས་སློབ་ཚན་སྤྲད་བཞིན་པ་རེད། དམིགས་བསལ་གྱི་མཐའ་གཅིག་ཏུ་མང་ཞེ་པོ་འགྲོ་ཡས་དེ་རང་མི་འདུག་མེད་པ་འདྲ་ཞིག་མང་ཞེ་དྲག་ཧ་ལས་པ་འགྲོ་གི་ཡོད་མ་རེད། ཡིན་ན་སྔས་མ་གི་འདི་འདྲའི་ཡོང་མཁན་དང་ད་ལྟ་ཆ་ག་རེ་ཁྱད་པར་འདུག་ཟེར་ན། ད་ད་ལྟའི་ཆ་དེ་ང་རང་ཟེར་ན་ཉི་ཧོང་སྐད་ཟེར་ན་ཏོག་ཙམ་བརྟན་པོ་ཆགས་ན། ད་འདི་སློབ་སྦྱོང་བྱེད་མཁན་མུ་མཐུད་ལོ་10་15་སློབ་སྦྱོང་བྱེད་མཁན། བོད་ཡིག་རང་ཀློག་ཐོག་སློབ་སྦྱོང་བྱེད་མཁན། ཨ་ནི་ལམ་རིམ་ཚུད་ན་ཆ་ཚང་སློབ་སྦྱོང་བྱེད་མཁན་དེ་འདྲ་བྱས་ནས་བརྟན་དུ་འགྲོ་གི་འདུག་ང་ལ་ཡང་བུ་མོ་གཅིག་ཡོད། ཨ་ནི་འདི་ཆེན་པོ་ཆགས། ཨ་ནི་བོད་སྐད་ཨོ་ཙི་ཨོ་ཙི་ཤེས་ཀྱི་རེད་པ། ཨ་ནི་འདི་ཆུང་ཆུང་སྒང་ལ་ཡང་བོད་སྐད་བརྗེད་ཀྱི་རེད་བསམ་བྱས་ང་རང་ང་ལ་སེམས་ཁྲལ་དང་དངངས་སྐྲག་ཞེ་པོ་ཅིག་ཡོད་རེད་པ། འདི་ད་ལྟ་ཡིན་ནའི་ལས་བརྗེད་ཀྱི་མི་འདུག་ཨ་ནི་འདི་དོན་དག་ལ་ཡང་ཨ་ནི་ད་རེས་ཁ་སང་ཡོད་པའི་ཡང་པཱ་ལགས་ཨ་མ་ལགས་གསར་པ་ཡིན་དེ་ལ་ཡང་སྤུ་གུ་གསར་པ་ཆུང་ཆུང་གསར་པ་སྐྱེ་གི་མང་པོ་ཡོད་ཟེར་ལས། ཨ་ནི་ང་ཏོག་ཙམ་ཡིན་ནའི་ལས་ཕན་ཐོགས་ན་བསམ་བྱས། ཨ་ནི་ངས་འདི་དང་བླངས་བྱས་བྱས། ཨ་ནི་ཡི་གེ་ལས་མང་བ་སྐད་ཏོག་ཙམ་ཏོག་ཙམ་ལབ་ཡ་ལབ་ཀྱི་ཡོད། འདི་ང་རང་ལ་ཕན་ཅིག་ཐོགས་ན་བསམ། ང་རང་གི་ནས་འགྱོད་པ་ཆེ་ཤོས་དེ་ཡོད་རེད་ལ། ད་འགྱོད་པ་ཆེ་ཟེར་དུས་ལ་འཇར་པན་གྱི་ཡུལ་ལ་ལོ་མང་པོ་བསྡད། ཨ་ནི་ཕ་མ་གཉིས་ཀ་བོད་པ་ཡིན། ཨ་ནི་སྤུ་གུ་ང་ལ་བུ་གཉིས་ཡོད་རེད་པ། བུ་གཉིས་ཡོད་དེ། ད་བུ་གཉིས་པོ་དེ་ལ་ནི་བོད་སྐད་དང་ཁོ་གཉིས་བོད་སྐད་ཤེས་ཀྱི་ཡོད་མ་རེད་ལ། བོད་སྐད་མ་ཤེས་མ་ལབ་པ་དེ་དེ་སོ་སོ་ལ་ད་ག་ས་སེམས་ཁྲལ་ག་ས་འགྱོད་པ་ཆེ་ཤོས་ཤིག་ཡིན་བསམ་གྱི་འདུག་ད་དེ་དུས་ལ་ཨ་ནི་ད་ལྟ་ང་ཚོ་ད་ལྟ་དེང་སང་གི་ནི་གཞོན་གཞོན་དེ་ཚོ་ཨ་ནི་སོ་སོ་གི་ག་ས་སློབ་སྦྱོང་བྱས་ན་དུས་ཚོད་ཡག་པོ་ཞེ་དྲག་འདུག་ཨ་ལ། དེ་སྔས་མ་ལས་ག་ས་ད་ཞེ་དྲག་འཚོ་བ་ཡིན་ནའི་རེད། ག་ཡིན་ནའི་ད་ཡག་ཏུ་ཕྱིན་ཡོད་རེད་པ་ལ། ཉི་ཧོང་ལ་དེ་ཚོའི་དཔེ་ཆ་བཞག་ན་ང་བསྡད་ས་དེ་ལས་ང་རང་བོད་པ་ང་རང་གཅིག་པོ་རེད། དེ་སོང་ཙང་ད་ཀྲོ་ཀྱོ་འགྲོ་ཡིན་ན་བོད་པ་མང་པོ་ཡོད་རེད། ཨ་ནི་བོད་པའི་གི་ག་རེ་འཛོམས་འཛོམས་དང་ཅིག་པྲོ་གྲམ་འདྲ་མང་པོ་ཡོད་རེད། བོད་པའི་གོ་སྒྲིག་འདྲ་མང་པོ་ཡོད་རེད། ངས་ང་ཚོ་བསྡད་ས་དུ་བོད་པ་མེད་ཙང་ད་སོ་སོ་གཅིག་པོ་སོང་ཙང་སོ་སོས་མ་བྱས་ན་ཨ་ནི་ཕ་གི་གཡས་གཡོན་མི་དེ་ཚོ་ལ་བོད་པའི་གི་གནས་ཚུལ་ཤེས་ཡ་ལ་ཡང་ཅིག་ག་རེ་བོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡ་གི་ཨི་ཝེན་ཊི་དང་ག་ལ་དེ་འདྲའི་དམིགས་བསལ་གང་མེད་ཙང་ད་སོ་སོས་རོལ་དབྱངས་དགའ་པོ་ཡོད་པ་བྱས་གཞས་དགའ་པོ་ཡོད་ཙང་ད་འཁྲིས་ལ་རོགས་པ་ནི་ཚང་མ་ཤེས་མཁན་ཡོད་ཙང་ད་འདི་བྱེད་ཐུབ་ན་ཨ་ནི་སོ་སོའི་སྐྱིད་པོ་སོ་སོའི་དམིགས་ཡུལ་དེ་འགྲུབ། ཨ་ནི་མཉམ་དུ་བོད་དོན་ཐོག་ལས་ཏོག་ཙམ་ཕན་ཐོགས་མོ་ངེས་བསམ་ནས་ཨ་ནི་བྱས་ཡིན། ང་ཚོའི་དོན་གཅོད་ལས་ཁུངས་ཐོག་ནས་ཡིན་པར་བྱས་ན་ཨ་ནི་གཅིག་གི་ནང་ཆོས་ཀྱི་དེ་འདྲའི་སྡེ་ཚན་རེད། ཨ་ནི་གཞས་ཞབས་བྲོ་འཁྲབ་པའི་སྡེ་ཚན་དང་ཁོ་ཚོའི་ལ་ལ་གཅིག་གང་ཐུབ་ཐུབ་ཀྱི་མཐུན་འགྱུར་གྱི་འདུག་ཞུ་བསྡད་ཀྱི་ཡོད། དེ་ཙང་བོད་པའི་གི་མི་ཚོས་དེ་ཡོད་པ་མི་གྲངས་ཉུང་འདི་གྲངས་ཀ་འདི་ཉུང་ཉུང་རེད་དེ། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དང་གཞས་ཞབས་བྲོ་དང་རིག་གཞུང་འདི་དཔེ་ལ་ཚང་མས་དོ་སྣང་ཤུགས་ཆེན་པོ་ཞིག་བྱས་བསྡད་ཀྱི་འདུག་དེའི་སྒང་ལ་ཉི་ཧོང་གི་མི་རེད། མཐོ་སློབ་ཁག་དེ་ཚོ་ཡིན་པ་རེད་ནས་བོད་པའི་རིག་གཞུང་འདི་ལ་ཅིག་དོ་སྣང་ཤུགས་བྱེད་མཁན་འདི་ཤུགས་ཆེན་པོ་དང་ཡག་པོ་ཞེ་དྲག་རེད་ལགས། བྱས་ཙང་རིག་གཞུང་འདི་ང་རང་ཚོ་མི་ཅིག་ཡིན་པའི་ཐོག་ནས་སོ་སོ་ཨའི་ཌེན་ཊི་ཊི་ངོ་རྟགས་དེ་ཏག་ཏག་བྱེད་པའི་ཆེད་དུ་རིག་གཞུང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་འདི་ང་རང་གི་འཁྲབ་སྟོན་སྒྱུ་རྩལ་ཐོག་ནས་ད་བར་དུ་དཀའ་ལས་བརྒྱབ་བསྡད་དེ་ད་མ་ཤི་བར་དུ་ནི་མུ་མཐུད་ནས་དཀའ་ལས་བརྒྱབ་བསྡད་མཁན་ཡིན་ཞེས་ཞུ། བྱས་ཙང་ཁྱེད་རང་ཚོ་རྣམ་པ་ཡིན་ནའི་ཧུར་ཐག་པ་དང་ཕྱོགས་གཏོགས་ག་བ་ག་ས་ལ་ཡོད་མེད་བོད་མི་ཡིན་ནའི་གཟུགས་པོ་ནང་དབུགས་ཡོད་པའི་གཞུག་ལ་དཀའ་ལས་བརྒྱབ་རོགས་གནང་ཞེས་ཞུ། གང་གིས་ཕྱོགས་ཀུན་འགྲོ་མི་སྲིད་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ།